བཀྲ་ཤིས་བདེ་ལེགས། ངའི་མིང་ལ་ཀུན་བཟང་སྒྲོལ་མ་ལབ་ཀྱི་ཡོད། ཨ་ནི་ང་ད་རིང་འདི་ལ་སྐད་ཆ་བཤད་པ་གི་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡིན། ང་ནི་ཕ་ཡུལ་ཨ་མདོ་མཚོ་སྔོན་ལ་སྐྱེས་ས་དེ་གྲོང་པ་ཆུང་ཆུང་ཞིག་མིང་ལ་མ་གི་ཐང་ལབ་ཀྱི་རེད། ནི་ངའི་ནང་མི་དེ་ཞིང་ལས་དང་ཕྱུགས་ལས་གཉེར་མཁན་དེ་འདྲ་ཞིག་ཡིན། དེ་ནས་ང་ཕ་ཡུལ་ལ་ཡོད་དུས་ཙམ་པ་ང་ལོ་15་གི་སྒང་ལ་ནི་ང་ཚོའི་གྲོང་པ་ནང་གི་བུ་ཞིག་གིས་བཙན་གཡེམ་བཏང་སོང་། ནང་མི་སུ་གཅིག་ལ་བཤད་མེད། ད་སུ་གཅིག་གིས་ཧ་མ་གོ་ན་འགྲིག་འགྲོ་གི་རེད་བསམ་སོང་། ཡིན་ན་ཡང་སྟབས་མ་ལེགས་པ་ཞིག་ལ་ནི་ཟླ་བ་གཉིས་གསུམ་གྱི་རྗེས་ལ་ནི་ངའི་གྲོད་ཁོག་ནང་ཕྲུ་གུ་ཆགས་བསྡད་འདུག་དེ་གི་ད་ག་རེ་འདི་རེད་ཟེར་སྐྱེས་པ་ཧ་གོ་གི་མི་འདུག་ནི་ང་ཚོ་གྲོང་པ་ནང་ལ་སྐྱེ་དམན་ཞིག་ལ་ཕྲུ་གུ་སྐྱེས་ཡ་འདུག་ད་མོ་ལ་གནས་སྟངས་ཆ་ཚང་འདྲ་བཤད། ངས་དཀའ་ངལ་དེ་འདྲ་རེད་ཟེར། ནི་ངའི་གྲོད་ཁོག་ནང་ཕྲུ་གུ་དེ་འདོན་དགོས་ཀྱི་འདུག་མི་གིས་ཧ་མ་གོ་བ་ཁུ་སིམ་སིམ་གྱི་ངང་ནས་རོགས་པ་ཞིག་བྱེད་དགོས་ཀྱི་འདུག་ནི་མོ་ལ་འདྲ་བཤད་ཡིན། རྗེས་ལ་ནི་ཉི་མ་ཁ་ཤས་ཤིག་གི་རྗེས་ལ་ང་ཚོ་གྲོང་པ་ནང་ནས་མི་ཆ་ཚང་ཧ་གོ་ཚར་བསྡད་འདུག་གོ་དུས་ཙམ་པ་ལ་ངའི་ཨ་མ་ནི་དཔེ་དེ་སེམས་ཁྲལ་གྱིས་རྒྱག་བསྡད་འདུག་ཡིན་ན་ཡང་ངའི་པཱ་ལགས་དང་ཇོ་ཇོ་དེ་ཚོ་ངའི་སྒང་ལ་རླུང་ལངས་ནས་དེ་ཁོ་ཚོ་ཧ་གོ་གི་ཉིན་མོ་དེ་ལ་ང་ཤི་མ་ཤི་དོར་ནི་ང་ཕྱི་ལོགས་ལ་ཕུད་ཡ་རེད། ཕྱི་ལོགས་ལ་ཅིག་ཕུད་དུས་ཙམ་པ་ནི་ལོ་15་ར་གྲོད་ཁོག་ནང་ལ་ཕྲུ་གུ་ཡོད་རེད། ག་འགྲོ་དགོས་པ་ག་རེ་འདི་རེད་ཟིག་བྱེད་དགོས་པ་ལ་ཧ་གོ་མ་སོང་ཡ། ང་མི་ཚེའི་ནང་ལ་དེ་འདྲ་དཀའ་ངལ་ཞིག་ཏུ་འཕྲད་མྱོང་མེད། ང་ཚོ་ཕ་ཡུལ་ལ་དེ་འདྲ་ལུགས་སྲོལ་ངན་པ་ཞིག་ཡོད་རེད། ད་སྐྱེ་དམན་ཞིག་ལ་ཆང་ས་མ་བྱས་ཀྱི་སྔོན་ན་ཕྲུ་གུ་ཡོད་པ་ན་ནི་སྐད་ཆ་སྡུག་རུ་སྡུག་ཚད་ངན་རུ་ངན་ཚད་བཤད་ཀྱི་རེད། ནི་ཕྲུ་གུ་དེ་སྐྱེས་པ་ཡིན་ན་ལ་རྗེས་ལ་ནི་ཕྲུ་གུ་གི་མིང་ཁོ་རང་འབོད་ཀྱི་མ་རེད། མྱིང་འདི་ག་ཞིག་ཁོ་ཚོ་གི་འདོགས་ཀྱི་རེད། དེ་མིང་དེ་ལ་ནི་མིང་དེ་གི་དེ་མིང་ལ་རྒན་ལབ་ཀྱི་རེད། ད་ང་ཚོ་ཨ་མདོ་གི་ཐང་ལྷ་ལབ་ཀྱི་རེད། ད་ཐང་ལྷ་ལབ་ན་ད་ག་ལབ་དགོས་རེད། པཱ་ལགས་མེད་ཅོག་ཕྲུ་གུ་ལབ་དགོས་རེད། འདི་འདྲ་བྱས་ནས་ད་མཐོང་ཆུང་བྱེད་ཀྱི་རེད། དེ་འདྲ་ཡིན་ཙང་ནི་མི་དེ་ཚོ་སྐད་ཆ་སྡུག་རེ་སྡུག་ཚད་བཤད་དུས་ཙམ་པ་ལ་ནི་ངའི་ཇོ་ཇོ་དང་ངའི་པཱ་ལགས་དེ་ཚོ་ཁོ་ཚོ་ངོ་ཤེས། ཁོ་ཚོ་ངོ་ཚ། མི་གིས་སྐད་ཆ་སྡུག་རེ་སྡུག་ཚད་བཤད་དུས་ཙམ་པ་ལ་ནི་ངའི་སྒང་ལ་རླུང་ལངས། འདི་འདྲ་བྱས་ནས་ང་ཕྱི་ལོགས་ཕུད་ཡ་རེད། དེ་གི་རྗེས་ལ་ད་ང་ནི་མི་ཚེ་དེ་ལ་འགྱུར་བ་ཆེ་ཤོས་ཐེབས་སོང་། ཐ་ན་ད་མི་གི་བར་ལ་ཡིད་ཆེས་ཁོ་རང་མེད་པ་ཅིག་ཆགས་སོང་། དེ་ཡིན་ན་ཡང་ང་གཅིག་པུ་མ་རེད། ད་ང་ཚོ་སྐྱེ་དམན་ང་དང་ངའི་ནང་བཞིན་དཀའ་ངལ་འཕྲད་པ་དེ་སྐྱེ་དམན་ད་བུ་མོ་ལོ་ཆུང་ཆུང་ན་རེད། དཔེ་མང་པོ་ཡོད་རེད་ད། ཡིན་ན་ལ་སུ་གཅིག་གིས་ད་ཅིག་ཁྲིམས་ནང་གཏུག་བཏང་ཟིག་ལབ་ཡ་དང་། ནས་ཁོ་འདི་བཙན་གཡེམ་ཐེབས་སོང་ལབ་ནས་སུ་གཅིག་གིས་ལ་བཤད་ནས་གོ་མྱོང་མེད། དེ་འདྲ་གི་ལུགས་སྲོལ་ཁོ་རང་ཡོད་མ་རེད། ད་ཁྲིམས་ནང་གཏུག་བཏང་ཟིག་ལབ་ནས་ལུགས་སྲོལ་ཁོ་རང་ཡོད་མ་རེད། ད་ང་ཚོ་ག་རེ་བྱས་ན་ཧ་གོ་འདུག་ལབ་ན་ཕོ་དེ་ཚོ་ཁོ་ཚོ་གཅིག་གཅིག་བཤད་ཀྱི་འདུག་ཨ། གན་ན་བཙན་གཡེམ་བཏང་ཡིན། འདི་བཙན་གཡེམ་བཏང་ཡིན། འདི་འདྲ་ཅིག་ཡིན་གན་འདྲ་ཅིག་ལབ་ནས་ཁོ་ཚོ་བཤད་བསྡད་ཀྱི་རེད། ད་ལྟ་ཅིག་ཁོ་ཚོ་ཁྲིམས་ནང་དང་འགལ་བའི་གི་ལས་ཀ་ཟིག་བྱས་པ་ད་ད་ལྟ་ཕར་བཞག་ཤོག་ད་ལྟ་ཅིག་ཡག་མདོག་མདོག་བྱས་ནས་ཁོ་ཚོ་འདི་འདྲ་བཤད་ཀྱི་རེད། ད་ང་ཚོ་ཕ་ཡུལ་ལ་དེ་འདྲ་རྒྱུན་ལྡན་རེད། ཅིག་བུ་མོ་ཞིག་བཙན་གཡེམ་ཐེབས་སོང་ལབ་ན་ཅིག་ད་རྒྱུན་ལྡན་ཆགས་ཡོད་རེད། དེ་འདྲ་ནས་ང་རང་ད་ལོ་མང་པོ་ཞིག་མི་སུ་གཅིག་ལ་བཤད་མེད། མི་སུ་གཅིག་ལ་བཤད་ཕོད་མ་སོང་། སོ་སོའི་དཀའ་ངལ་དེ་སེམས་པ་ཉར་བསྡད་ཡིན། དེ་ནས་སེམས་ནས་ངས་ཁྱོ་ག་ཆང་ས་བྱས་ངེད་གཉིས་ཀ་ངའི་ཕྲུ་གུ་གཉིས་ཆ་སྐྱེས་སོང་། སྐྱེས་དུས་རྗེས་ལ་ནས་ད་སོ་སོ་གི་ཁྱོ་ག་ར་ནས་སྐད་ཆ་དྲང་མོར་བཤད་དགོས་བསམ་སོང་། ཡིན་ན་ཡང་བཤད་དགོས་བསམ་ནས་སེམས་པ་ཡང་བཤད་ཕོད་ཀྱི་མི་འདུག་ཡང་བཞག་ཡིན། ཡང་རྗེས་མ་བཤད་དགོས་བསམ་ནས་ཡང་བཤད་ཐུབ་མ་སོང་། འདི་འདྲ་བྱས་ནས་ལོ་ཁ་ཤས་ཤིག་ལྷག་སོང་། ཉི་མ་གཅིག་ལ་ནི་ཨུ་ཚུགས་བརྒྱབ་ནས་བཤད་ཡིན། ད་ག་རེ་བྱས་ནས་ཁོ་བཤད་ཐུབ་མ་སོང་ལབ་ན། ཁོ་གིས་ཅིག་ཧ་གོ་དུས་ཙམ་པ་ཡང་ང་གཉིས་ཀྱི་བརྩེ་བ་དེ་འགྱུར་བ་ཐེབས་ཀྱི་རེད། ང་ནི་འདི་འདྲ་བསམ་སོང་། རྗེས་ལ་ཁོ་ཅིག་བཤད་དུས་ཙམ་པ་ནི། ང་གཉིས་ཀའི་བརྩེ་བ་དེ་འགྱུར་བ་ཐེབས་མ་དགོས་ནས་གཏིང་ཟབ་རུ་འགྲོ་སོང་། ད་ལོ་མང་པོ་ལ་ཉར་བསྡད་པ་གི་སེམས་ནང་ན་དཀའ་ངལ་ཅིག་ཡོད་ར། དེ་ཅིག་བཤད་དུས་ཙམ་པ་ལ་དེ་ག་ལ་ཁ་ཁོ། དེ་ལས་ང་བརྩེ་བ་ཅིག་སྤྲད་དུས་ཙམ་པ་ལ་སེམས་ཀྱི་ནང་ལ་ཅིག་ནང་བཞིན་གྱི་ཅིག་ད་སོ་སོ་གི་སེམས་ནང་ལ་དཀའ་ངལ་ཞིག་ཡོད་ཙམ་པ་ལ་ད་རང་ཤུགས་ཀྱིས་བུ་སྟོག་པོ་ཞིག་ཆགས་བསྡད་ཀྱི་འདུག་ཡ། ངས་ཁྱེད་ལ་ཅིག་བཤད་སྐད་ཆ་དེ་ཞིག་བཤད་དེ་ཁོ་ལ་ཆ་ཚང་ཅིག་བཤད་རྒྱུ་ཙམ་པ་ལ་སེམས་དེ་ཅིག་ལྷོད་ལྷོད་འདྲ་ཅིག་ཆགས་ནས་ཅིག་བཤད་མ་ཤེས་ནས་ཀྱི་ཚོར་སྣང་ཅིག་ཆགས་སོང་། དེ་གི་ད་ང་ད་བུ་མོ་གཉིས་ཡོད་ར། ནི་ག་དུས་ན་སེམས་ཁྲལ་ལངས་གི་འདུག་ད་ཁོ་གཉིས་ངའི་ནང་བཞིན་འདྲ་འདྲ་བོ་ཞིག་དཀའ་ངལ་འཕྲད་པ་ཡིན་ན་ག་ཅི་ཡོང་། མི་གི་མཐོང་ཆུང་བཏང་ནས་ཅི་བྱས་ན་ངས་ག་ཅི་ཡོང་ལབ་ནས། ག་དུས་ན་ད་དེ་འདྲ་འདྲ་བོ་གི་མཐོང་ཆུང་བཏང་ནས་ཅི་མ་ཅི་བ། དེ་འདྲ་གི་ངས་བུ་གི་ཉ་ག་འདྲ་བྱས་ནས་ངས་ཐེ་ཤི་འཐེན་ཡོང་ཟེར་ནས། དེ་འདྲ་བྱས་ནས་ག་དུས་ན་སེམས་ནང་ལ་དཀའ་ངལ་ཟིག་ལེན་ཡི་བསྡད་ཀྱི་འདུག་དེ་གི་ད་ངས་ཉི་མ་གཅིག་ལ་སོ་སོ་གི་སྒྲུང་དེ་ཡིག་ཐོག་ཅིག་གོ་བ་ཡིན་ན་ད་བུ་མོ་གཉིས་ཡིན་དུས་ཙམ་པ་ནས་ཁོ་གཉིས་དེ་སྒང་ནས་ཅིག་མ་འོངས་ཕན་ཐོགས་ཀྱི་རེད་འདྲ་བསམ་སོང་། འདྲ་བྱས་ནས་ནི་ཆ་ཚང་ཡིག་ཐོག་གོ་ཡིན་པ། དེ་ཡིག་ཐོག་གོ་དེ་འདྲ་འདྲ་བྱས་ནས་ང་ཚོ་ཡང་ད་དེ་ཕ་ཡུལ་གྱི་འཚོ་བ་དང་འདི་གི་འཚོ་བ་གཉིས་འདྲ་གི་མི་འདུག་ཨ། དེ་དང་ཆ་ཚང་ལ་ཁོ་གཉིས་ཀྱི་ཧ་གོ་ན་ཡག་པོ་འདུག་ཡིན་དུས་ཙམ་པ་ནས་སྒྲུང་དེ་ཆ་ཚང་ཅིག་བྲིས་ཚར་དུས་ཙམ་པ་ད་ཤོག་གྲངས་200་300་སྒང་ལ་སླེབས་སོང་། སླེབས་ཙམ་པ་ནས་ངས་ཁྱོ་ག་གི་པཱ་ལགས་མ་གཉིས་ཀྱི་ནས་ཁོ་གཉིས་ཀྱི་ཅིག་ཀློག་གོ་ཟེར་སོང་། སླེབས་སོང་ནས་ཁོ་གཉིས་བཏང་ཡིན། ཁོ་གཉིས་ཀྱི་ཅིག་ཀློག་ཙམ་པ་ལ་ནས་ཁོ་གཉིས་འདྲ་ལབ་སོང་། ཨ་མ་ཨ་མ་སྒྲུང་འདི་འདྲ་ཞིག་ཡིན་ན་ནས་འདི་དེབ་ཞིག་གི་སྒང་ལ་བཟོས་ཤོག་ཟེར། ཡིན་དུས་ཙམ་པ་ནས་དེ་འདྲ་བྱས་ནས་སྤྱི་ཚོགས་ནང་ཅིག་འགྲེམས་པ་ཡིན་ན། ད་ང་ཚོ་ཕྱི་རྒྱལ་དེ་ཚོའི་ནང་ལ་ད་བོད་པ་ལ་ནས་གོ་མྱོང་ནོ་མ་ཤེས་ཅིག་དངོས་གནས་དྲང་གནས་བོད་པ་གི་ད་ཁ་ཚང་དེ་རང་གི་གནས་སྟངས་དེ་འདྲ་ཞིག་དང་ད་འཚོ་བ་རོལ་སྟངས་དེ་འདྲ་ཞིག་ཡིན་ན་ཧ་གོ་གི་ཡོད་མ་རེད། ཅིག་གོ་ན་ལ་ཡག་པོ་འདུག་ཟེར་ནས་ནས་ཁོ་ཚོ་གི་འདྲ་ང་ལ་ལབ་ཀྱི་འདུག་ནས་ཅི་ལ་ནས་ཡིན་ན་ད། ད་ང་ཚོ་སྤྱི་ཚོགས་ནང་ལ་ཅིག་འགྲེམས་ཙམ་པ་ཡང་སྐད་ཆ་འདྲ་མི་འདྲ་བཤད་ཀྱི་ཡོད་རེད་ལབ་ནས་ང་དེ་སེམས་ཁྲལ་བྱས་སོང་། ཡིན་ན་ཡང་ད་ཅིག་བཤད་ན་ཡང་ཡང་མི་གཅིག་གི་མ་རྒན་གྱི་བུ་མོ་ཁ་ཤས་ཡང་ཕན་ཐོགས་མདོག་ཁ་བོ་རེད་ཟེར་ནས་འདི་འདྲ་བྱས་ནས་ནས་ད་ངའི་ཁྱོ་ག་ང་གཉིས་ཀྱི་དེ་དེ་རིགས་གཏོང་ཡ་གི་གཏོང་ཡ་གི་ཐག་གི་བཅད་ཡིན། ད་ང་མཐའ་མཇུག་དེ་ལ་སྐད་ཆ་བཤད་ཡ་ཞིག་ཡོད་ན་དེ་འདྲ་ཡིན། ད་ང་དང་ང་འདྲ་བའི་གི་བུ་མོ་ང་ཚོ་སྤྱི་ཚོགས་ནང་ན་མང་པོ་ཞིག་ཡོད་རེད། དཀའ་ངལ་འཕྲད་མྱོང་ནས། ན་ད་སོ་སོའི་དཀའ་ངལ་ཡོད་རྒྱུ་དེ་ད་མཚན་ན་ཉར་རེ་བསྡད་ཡོད་ར། ད་མཚན་ན་མ་ཉར་བ་བྱས་ཕྱི་ལོགས་ལ་ཅིག་བཏོན་པ་ཡིན་ན་ང་ཚོ་གང་མང་མང་གིས་སོ་སོ་གི་དཀའ་ངལ་འདི་ཅིག་བཏོན་ཐུབ་པ་ཡིན་ན། ད་དེའི་ནང་སྒང་ལ་ཕོ་དེ་ཚོ་གི་རྒྱབ་སྐྱོར་བྱེད་མཁན་མང་པོ་ཞིག་ཡོད་རེད། ཕོ་དེ་ཚོ་གི་རྒྱབ་སྐྱོར་བྱེད་མཁན་འདི་འདྲ་ང་ཚོ་གི་ད་འདི་གི་སྒང་ལ་ཅིག་སྣང་མེད་མ་བཏང་བསྡད་བཏང་བཞག་ནས་གླེང་སློང་གང་མང་མང་ཞིག་ཡིན་པ་ཡིན་ན་ཡང་འདི་དང་འདི་འདྲ་བོ་གི་ང་དང་ང་འདྲ་བོ་དཀའ་ངལ་འཕྲད་ཡོད་རྒྱུ་འདི་འདྲ་ཞིག་ཡང་ཇེ་ཉུང་འགྲོ་གི་རེད་ཟེར། ད་ང་རང་གི་ཉམས་མྱོང་སྒང་ནས་བཤད་པ་ཡིན་ན། ཅིག་སེམས་ཀྱི་ནང་ཕྱི་ལོགས་བཏོན་ན་ཅིག་ད་བཤད་མ་ཤེས་པའི་ཡག་པོ་འདུག་ད་སེམས་ཀྱི་དཀའ་ངལ་དེ་ག་དུས་ན་ཉར་རེ་བསྡད་ན་ཡག་པོ་མི་འདུག་སོ་སོ་ལ་སེམས་ཀྱི་དཀའ་ངལ་དེ་སེམས་ཀྱི་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་འདུག་ཨ། ད་མི་ལ་བཤད་མ་ཕོད་པ་གི་ཅིག་ད་ངའི་དཀའ་ངལ་དེ་འདི་འདྲ་ཟིག་རེད་ལབ་ནས། མ་ཡིན་ན་ལ་ཡང་སོ་སོ་གི་དཀའ་ངལ་དེ་མི་ཧ་གོ་མཁན་ཞིག་ལ་བཤད་པ་ན། ནི་འདི་སེམས་ཀྱི་དཀའ་ངལ་དེ་སེལ་ཡ་ལ་ཡག་པོ་འདུག་དེ་ དེ་ན་འདྲ་བོ་ཡིན་ན་ནི་བུ་མང་པོ་ཞིག་ལ་ང་ཚོ་སེམས་དཀའ་ངལ་དེ་ཧ་གོ་བ་ཡིན་ན་ནི་འདིའི་སྒང་ལ་རྒྱབ་སྐྱོར་མང་ཙམ་ཞིག་བྱས་པ་ཡིན་ན་ནི་འདི་ང་ཚོ་ད་མ་འོངས་པ་འདི་སོ་སོ་གི་བུ་ཡིན་ན་ཆོག་གི། སོ་སོ་གི་ཚ་མོ་ཡིན་ན་ཆོག་གི། ནི་དཀའ་ངལ་འདི་འདྲ་ཟིག་མང་པོ་ད་ལྟ་ང་ཚོ་གོམས་སྲོལ་ངན་པ་དེ་མུ་མཐུད་དུ་འདི་ད་ག་འདི་ནས་མཚམས་འཇོག་པ་གི་ཅིག་ཉུང་རུ་འགྲོ་བ་གི་འོ་དེ་འདྲ་འདྲ་བོ་གི་རེ་བ་ཡོད། ཡ་ཡ། ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།